ཆུང་ཆུང་མ་ཎི་པདྨེ་ཧཱུྃ། ལ་དྭགས་པའི་ཆོས་སྲིད་ལ་སྐྱབས་སུ་མཆིའོ། ལ་ནི་ཕྱི་མ་བའི་ལམ་ཀ་ཐག་རིང་འདུག་རང་གཅིག་པོ་ལོག་སྟེ་ཆ་དགོས་འདུག་ཕ་མ་རིན་ མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་ནི་ལ་དྭགས་ཀྱི་གླེ་གྲོང་ཁྱེར་ཉེ་འཁྲིས་ས་ཕུད་ཞེས་པའི་ས་ཁུལ་དུ་རྟེན་གཞི་བྱས་པའི་སློབ་གཉེར་ཁང་ཞིག་རེད། སློབ་གཉེར་ཁང་དེ་ནི་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་སེ་ར་བྱེས་ནང་ཕྱི་ལོ་90འི་ནང་ཐོག་མར་བསྐྱོད་མཁན་གྱི་ལ་དྭགས་ཀྱི་སློབ་ཕྲུག་ཁག་ཅིག་ནས་སོ་སོའི་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་དང་། མང་ཚོགས་ནང་ཤེས་ཡོན་གོང་འཕེལ་ཆེད་དུ་ཆེད་འཛུགས་བྱས་པའི་ལས་འཆར་ཞིག་རེད་འདུག་ཕྱི་ལོ་2007ལོར་ཐོག་མའི་དམིགས་ཡུལ་གཞིར་བཟུང་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་ལས་འཆར་དེའི་ཐུགས་འགན་ཆ་ཚང་དགེ་བཤེས་ཚེ་དབང་རྡོ་རྗེ་ལགས་ཀྱིས་བཞེས་འདུག་པ་དང་། ལྷག་པར་དུ་ལོ་དེའི་ནང་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་ཚོགས་མི་ཁག་ཅིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་སྐབས། མགོན་པོ་གང་ཉིད་མཆོག་ནས་ལ་དྭགས་ཀྱི་སློབ་ཕྲུག་སྐྱོ་པོ་དང་ལོ་ཆུང་གྲྭ་པ་ཚོར་གནའ་བོའི་རིག་གཞུང་དང་ཟུང་དུ་འབྲེལ་བའི་ཐོག་ནས་དེང་དུས་ཀྱི་ཚན་རིག་དང་མཐུན་པའི་སློབ་སྦྱོང་སྤྲོད་དགོས་པའི་ལམ་སྟོན་བཀའ་དྲིན་སྩལ་གནང་འདུག་པ་ལྟར། དུས་དེ་ནས་བཟུང་སློབ་གཉེར་ཁང་དེའི་ངོས་ནས་ཉམ་ཐག་སློབ་ཕྲུག་ཚོར་ཤེས་ཡོན་གྱི་གོ་སྐབས་ཕུལ་བ་མ་ཟད། སྐྱ་སེར་ཕོ་མོ་རྒན་གཞོན་དབྱེར་མེད་ལ་ནང་པའི་ལྟ་གྲུབ་དང་སྒོམ་སྒྲུབ་ཉམས་ལེན་གྱི་མཐུན་རྐྱེན་སོགས་བསྐྲུན་བཞིན་པ་རེད་འདུག་ད་ང་ཚོ་སྔོན་མ་ད་ཅིག་བརྒྱད་ཅུ་གྱ་གྲངས་ནང་ལོགས་ལ་ཡང་དགོན་པ་ལ་བསྡད་པའི་སྐབས་ལ། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཕེབས་རེད་བ། དེ་ནང་ན་བཀའ་སློབ་ཀྱི་ནང་ཟུར་ཆ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཧི་མ་ལའི་རི་རྒྱུད་ནས་སློབ་གཉེར་བ་ཚོ། ཁྱེད་རང་ཚོ་ཕར་ཕྱིན་དབུ་མ་འདྲ་ཅིག་བལྟས། དེ་ནས་སོ་སོའི་ལུང་པ་ལ་ཕྱིན། ཨ་ནི་མི་མང་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ཆོས་ཕྱོགས་རེད། རིག་གཞུང་རེད། འདི་འདྲའི་ངོ་སྤྲོད་བྱེད་ཐུབ་ན་ཡག་གི་མེད་འགྲོ་གསུངས་ནས་བཀའ་སློབ་འདི་རེད་ད། ད་འདི་བཀའ་སློབ་འདི་ང་ཚོ་སེམས་ནང་ལ་ཡོད། ཡིན་ན་ཡང་ད་ཕར་ཕྱིན་བལྟས་པའི་སྐབས་རེད། དབུ་མ་བལྟས་པའི་སྐབས་རེད། དེ་ཚོ་སློབ་ཕྲུག་རེད་བ། ཨ་ནི་ཡིན་ན་ཡང་ད་སོ་སོ་དགེ་བཤེས་བཏང་འདོད་ཀྱི་བསམ་པ་འདྲ་ཅིག་ཤུགས་ཆེན་པོ་ཡོད་རེད་བ། ད་ཡིན་ན་ད་འདི་སྐབས་དུས་ལ་ལམ་སང་འདི་བཀའ་སློབ་འདི་ཚོ་ང་ཚོ་ལག་ལེན་བསྟར་ཐུབ་ཡོད་མ་རེད་བ། ཨ་ནི་དགེ་བཤེས་བཏང་ཚར་རྗེས་ལ། ཨོ་ད་སྐུ་མདུན་གྱི་བཀའ་སློབ་འདི་ག་ཅིག་ཡོད། ད་སོ་སོའི་ལུང་པ་ལ་ཕྱིན། མི་མང་ལ་ཡང་གང་ཐུབ་ཐུབ་ཀྱིས་ཨ་ནི་ཅིག་རོགས་པ་རེ་བྱེད་ཐུབ་ན། ཆོས་ཕྱོགས་ཀྱི་ཐོག་ནས་རོགས་པ་བྱེད་ཐུབ་ན། ཤེས་ཡོན་གྱི་ཐོག་ནས་ཅིག་རོགས་པ་བྱེད་ཐུབ་ན། ཨ་ནི་མ་འོངས་པ་ནས་གཞོན་སྐྱེས་ཚོ་ཡང་ཨ་ནི་ཅིག་ད་བཀའ་སློབ་ལ་སྐུ་མདུན་བཀའ་སློབ་ནང་བཞིན་དུས་རབས་21པའི་ནང་པ་ཞིག་བྱེད་ཐུབ་ན། ད་འདི་འདྲ་གི་བསམ་བློ་ཡོད་པ་བྱས། འདི་འདྲ་བྱས་ནས་བསྡད་ལས། ཨ་ནི་2007ལ་ཡང་ང་ཚོ་ཚོགས་མི་ཚང་མ་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར། བཅར་ནས་ཨ་ནི་ཡང་ཅིག་བཀའ་སློབ་ལམ་སྟོན་ཞུས། ད་འདི་འདྲའི་གི་གཞི་བཟུང་གི་ཐོག་ནས་ད་ང་ཚོ་ཚོགས་པ་འདི་འདི་འདྲ་བཙུགས་པ་རེད། དགེ་བཤེས་ལགས། ད་ལྟ་ང་ཚོ་ཚོགས་མི་དེ་ཚོ་ཡར་བཅར་དགོས་གསུངས་འདུག་ཚོགས་མི་དེ་ག་འདྲའི་ག་རེ་སུ་གསུངས་པ་རེད། ད་སྤྱིར་བཏང་ནས་འདི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་འདི་འཛིན་སྐྱོང་གཙོ་བོ་ག་བ་ནས་བྱེད་དགོས་རེད་ཞུས་པ་ཡིན་ན། འདི་སེ་ར་བྱེས་ཀྱི་མངའ་རིས་ཁམས་ཚན་ནང་ལ་ཡོད་བསྡད་པའི་བླ་སྤྲུལ་དགེ་བཤེས་འདི་ཚོ་གིས་བྱེད་ཀྱི་ཡོད་རེད། ད་འདི་ན་ར་ང་ཚོ་ཆ་བཞག་པ་ཡིན་ན་ང་ཚོ་གི་ང་རང་ཚོགས་གཙོ་རེད། ཨ་ནི་ཚོགས་གཞོན་རེད། འདི་ག་ནང་བཞིན་དྲུང་ཆེ་རེད། དྲུང་ཆེ་ལས་རོགས་རེད། དངུལ་འགན་རེད། ཚང་མ་མང་ཆེ་ཨ་ནི་གྲྭ་བ། དགེ་བཤེས། འདི་ག་ནང་བཞིན་ཨ་ཅཱ་རྱ་དང་ཤཱསྟ་ཏྲི་དང་མ་གི་ཁུངས་ལ་ཡོད་བསྡད་པའི་ཁོ་རང་ཚོ་བྱས། ད་འདི་ཡི་འཛིན་སྐྱོང་གི་བར་ལ་ང་ཚོ་ཚོགས་པའི་ལས་ཀ་དེ་ཚོ་འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟའི་གི་རྣམ་པ་ཚོའི་གི་སློབ་གཉེར་ཁང་ཞིག་འདུག་བ། འདི་དངོས་སུ་ག་དུས་འགོ་བཙུགས་རེད། འདི་ད་དངོས་གནས་དྲང་གནས་དེབ་སྐྱེལ་བཟོ་ཡ་དང་འདི་ཚོ་ད་དཔེ་ཁོ་རང་1993ནས་བཟོས་པ་རེད། ཡིན་ན་སྐབས་དེ་དུས་ང་ཚོ་གི་ག་རེ་ཚང་མ་སློབ་ཕྲུག་རྐྱང་རྐྱང་རེད་བ། ཡིན་དུས་ལས་ཀ་དངོས་སུ་བྱེད་ཐུབ་ཡོད་མ་རེད། དེ་རྗེས་ལ་ད་2006-7ནས་ཨ་ནི་ས་འདི་ཚོ་ཅིག་ད་ཡིག་ཆ་ཚད་དང་ལྡན་པ་བཟོ་ཡ། དེ་ནས་ཅིག་ད་དགོས་མཁོ་གི་ཚོགས་པ་ཅིག་ལ་དགོས་མཁོ་གི་ད་མཐུན་རྐྱེན་ཚང་མ་དེ་དུ་འགྲོ། ཨ་ནི་2010ནས་བཟུང་སྟེ་དེ་ནས་ད་འཛུགས་སྐྲུན་གསར་པ་བཟོ་ཡ། འཛིན་ཁང་བརྒྱབ་ཡ། ལས་ཤག་བརྒྱབ་ཡ། དེ་ག་ནང་བཞིན་ཅིག་སྤུ་གུ་སྡོད་ཁང་བརྒྱབ་ཡ། དེ་ག་ནང་བཞིན་ཅིག་ད་དཔེ་མཛོད་ཁང་རྒྱག་ཡ། ཨ་ནི་ད་ལྟའི་དགོན་པ་རྒྱག་ཡ་ལ་སོགས་པ་གཙོ་བོ་ང་ཚོ་ལས་ཀ་དངོས་སུ་འགོ་བཙུགས་ཡ་དེ་2010ནས་འགོ་ཚུགས་རེད། ད་ལོ་15ཙམ་ད་འགྲོ་གི་ཡོད་རེད་ད་ལྟའི་ཆ་ལ། ད་རྣམ་པ་ཚོའི་སློབ་གཉེར་ཁང་དེ་གི་དམིགས་ཡུལ་འདྲ་བོ་དེ་ཅིག་མི་མང་བྱིངས་ལ་ཅིག་ནང་ཆོས་ཀྱི་སློབ་གསོ་སྤེལ་ཡས་དེ་འདྲའི་རེད་བས། ཡང་སློབ་ཕྲུག་གཞོན་པ་ལབ་དགོས་ར། མི་རབས་གཞོན་པ་ལ་ཅིག་སློབ་སྦྱོང་སྤྲད་རེད། ག་འདྲས་རེད་དམིགས་ཡུལ། ད་དེ་རྩ་བའི་གི་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་གཞོན་སྐྱེས་ཚོ་ལ་ སློབ་སྦྱོང་སྤྲད་ཡ་རེད། འདི་ནང་ནས་ཡང་གཙོ་བོ་གཙོ་བོ་ང་ཚོ་གིས་ད་བདག་པོ་རྒྱབ་དགོས་ས། ལྟ་སྐྱོང་བྱེད་དགོས་ས་དེ་ག་རེ་རེད་ལབ་ན། སྤུ་གུ་རིགས་བཞི་ལྔ་ཙམ་ཡོད་རེད། འདི་ནང་ལ་གྲྭ་པ་ཡང་ཡོད་རེད། ཨ་ནི་སྐུ་ཞབས་ཆུང་ཆུང་འདི་འདྲ་ཡོད་རེད། བུ་ཡང་ཡོད་རེད། བུ་མོ་ཡང་ཡོད་རེད། ད་དེ་ནང་ནས་ཀྱང་གཙོ་བོ་གཙོ་བོ་ང་ཚོ་རོགས་པ་བྱེད་ས་དེ་ཕ་མ་མེད་པའི་དྭ་ཕྲུག་གི་རིགས་གཅིག་ཡོད་རེད། ཕ་མ་ཁ་བྲལ་དུ་བྱེད་རྒྱུ་གཅིག་ཡོད་རེད། ཕ་མ་གཅིག་ལ་ཡང་སྤུ་གུ་མང་པོ་ཡོད་པ་རེད། ཕ་མ་གིས་ད་ཡོང་སྒོ་འདྲ་ཞིག་ཡོད་རེད་བ། ན་ཅིག་སྤུ་གུ་ལ་ཡང་ཤེས་ཡོན་གྱི་ཐོག་ལ་སློབ་སྦྱོང་བཏང་མ་ཐུབ་ཀྱི་རིགས་ཅིག་ཡོད་རེད། ད་ང་ཚོ་གི་ལྟ་ས་འདི་ཚོ་འདི་ཚོ་རེད་ད། ད་འདི་ཚོ་སྤུ་གུ་འདི་ཚོ་ལ་ང་ཚོ་གི་ནད་མེད་སྒོ་གསུམ་ཚང་མ་སྤྲད་ཀྱི་ཡོད་རེད། ཁ་ལག་རེད། སྡོད་ས་རེད། ཉལ་ཁང་རེད། ཨ་ནི་མཐའ་ནས་ད་དཔེ་ཁོ་རང་སྤུ་གུ་ལ་ཡ་ག་རེ་དགོས་ཡོད་པ་ཡིན་ན་འདི་ཚང་མ་ད་ཕ་ཚབ་མ་ཚབ་བྱས་ནས་སློབ་གཉེར་རང་འདི་བྱེད་ཀྱི་ཡོད་རེད། འདི་ཡང་དུས་ཐུང་ཐུང་ཅིག་མ་རེད། དཔེ་ཁོ་རང་ད་མཐོ་རིམ་སློབ་གྲྭ་བར་དུ་སྤུ་གུ་ཐོན་ཐོན་བར་དུ་ཅིག་ད་དུས་མ་འགྲོ་བསྡད་ཡོད་རེད། ད་དེ་ནང་ནས་ཡང་ང་ཚོ་གི་དམིགས་ཡུལ་གཙོ་བོ་འགྲོ་བ་ཅིག་ད་སྐུ་མདུན་གྱི་བཀའ་སློབ་རེད། དེ་ནས་ཅིག་ང་རང་ཚོ་གི་ད་ཅིག་སོ་སོས་ག་རེ་ལ་སྦྱངས་ཡོད་རེད་ལབ་ན། བོད་ཀྱི་ཆོས་དང་རིག་གཞུང་གི་སྐོར་ལ་སྦྱངས་ཡོད་རེད། དེ་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་གི་ཡོན་ཏན་ཅིག་སོ་སོ་གིས་མཐོང་ཡོད་རེད། འདིའི་གི་ཕན་ཐོགས་ཤུགས་ཆེན་པོ་སོ་སོ་ལ་ཚོར་བ་ཡང་ཡོད་རེད། འདིའི་ཕན་ཐོགས་འདི་ད་སྤུ་གུ་ཚོ་ལ་ཡང་ལེན་ཐུབ་ཡ། འདིའི་ཆེད་དུ་འཛིན་གྲྭ་དྲུག་པ་བར་དུ། འཛིན་གྲྭ་ལྔ་པ་བར་དུ་རྒྱ་གར་གཞུང་གི་སློབ་གྲྭ། གོ་མེན་སློབ་གྲྭ་རང་ལ་བཏང་གི་ཡོད་རེད། དྲུག་པ་ནས་ཨ་ནི་10་པ་བར་དུ་ང་ཚོ་གི་བོད་ཁྱིམ་ལ་བཏང་གི་ཡོད་རེད། ཨ་ནི་11 12་དེ་ཚོ་ཡང་བོད་ཁྱིམ་གྱི་ཡན་ལག་རྡ་རམ་ས་ལ། དེ་ག་ནང་བཞིན་ཅིག་སྦེལ་ཀོབ་དང་དེ་ནས་ཡན་ལག་ཡོད་རེད་བ། ད་སོ་སོ་སྤུ་གུ་སོ་སོ་སློབ་སྟོན་ལ་དཔག་པའི་བོད་པ་བོད་ལ་སོགས་པའི་འདི་ཚོ་ལ་བཏང་གི་ཡོད་རེད། ད་12་ཀྱི་རྗེས་ལ་སྤུ་གུ་སོ་སོ་རང་དབང་རེད། ཀོ་ལེཇ་འགྲོ་ཡས་ཅིག་ཡོད་རེད་བ། ཨ་ནི་ང་ཚོ་སྤུ་གུ་མང་པོ་ཅིག་ད་མ་གི་ཡོད། ཏཱ་ལའི་བླ་མ་ཀོ་ལེཇ་ལ་ཡོད། དེ་མིན་པའི་སྦེང་ལོར་ཡུ་ནི་ཝར་སི་ཊི་དང་མེ་སོར་ཡུ་ནི་ཝར་སི་ཊི་དང་དེ་འདྲ་ཡོད། ཨ་ནི་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་ལ་གསོ་བ་རིག་པའི་ཐོག་ལ་སྨན་པ་སྦྱང་མཁན་སྤུ་གུ་གསུམ་བཞི་ཙམ། དེ་ག་ནང་བཞིན་ཨ་ཅརྱ་ཤཱསྟྲི་བྱེད་མཁན་བྱས། དེ་མ་ཡིན་པའི་ཨ་ནི་ནམ་གལ་ཨིན་སི་ཊི་ཊུ་ཊི་སི་ཀིམ་ལ་ཡོད་རེད་བ། དེ་འདྲའི་ཡོད་པ་བྱས། ད་གང་ཅི་ང་ཚོ་གི་སྤུ་གུ་དེ་ཚོ་ལ་ཨོ་འདི་འདྲའི་གི་རོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་ཀྱི་སློབ་སྦྱོང་དེ་ང་ཚོའི་གཙོ་བོ་རེད། ཡིན་ན་ཡང་ད་ཁོ་ཀོ་ལེཇ་ལ་འགྲོ། མཐོ་རིམ་སློབ་གྲྭ་ལ་འགྲོ་ཡོང་དུས་ཡིན་གཅིག་མིན་གཅིག་འདི་ནང་ལ་འཛུལ་དགོས་ཡོད་མ་རེད། ཡིན་ན་ང་ཚོ་གི་རྩ་བའི་གི་སྤུ་གུ་དེ་ཚོ་ལ་ད་ཅིག་སོ་སོ་གི་ཆོས། སོ་སོ་གི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་སློབ་སྦྱོང་དེ་ད་གཙོ་བོ་བྱས་ནས་འདུག་སེ་མར་འཁྲིད་ཀྱི་ཡོད་རེད། ཇུ་ལེ་ཚང་མ་ལ། དེ་ནས་ངའི་མིང་ཐུགས་ཆོས་རྒྱལ་ཡིན་ལེ། དེ་ནས་ང་དག་ས་ལོ་16་ཡིན་ལེ། ང་འཛིན་གྲྭ་10་པ་ཟེར་ལ་ལེ། དེ་ནས་ང་ཨི་མངའ་རིས་ནང་ཆོས་སློབ་གཉེར་ཁང་ཡིན་ན་2014་ན་ཡོང་བ་ལེ། དེ་དག་ས་ཚུགས་པ་ང་ལོ་11་ཞིག་ཨི་ཀ་བསྡད་དེ་སོང་། དེ་ནས་ང་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་ང་གོ་མེན་སི་ཀུལ་ལ་སླེབས་ལེ། དེ་ནས་དག་ས་ལྔ་པ་ནས་དག་ས་དྲུག་པ་ནས་10་པ་ཚུགས་པ་དེ་ནས་ང་ལ་དྭགས་བོད་ཁྱིམ་མ་སི་ལ་ཡིན་ལེ། དེ་ནས་མ་འོངས་པ་དེ་ཨི་ཚང་མ་ང་བཙུགས་ཤིག་ད་སོ་པ་བཙུགས་ཤིག་སླེབས། མ་འོངས་པ་ཅི་ཆ་ཅན་གཙོ་བོ་རེད། ང་དགེ་བཤེས་ཚེ་དབང་དང་རྒན་ཡེ་ཤེས་བཀའ་དྲིན་ཡིན་ནོག་ཧ་ལ། དེ་ནས་མ་འོངས་པ་ང་དམིགས་ཡུལ་ཟེར་ན་ངས་མཁན་པོ་ཞིག་འགྲུབ་ཡིན་བསམ་དུ་ཡོད་ཡ་ལེ། ཚང་མ་ལ་ཇུ་ལེ། ངའི་མིང་ལ་ཚེ་རིང་ཆོས་སྒྲོན་ཡིན་ཡ་ལེ། དེ་ནས་ང་དག་ས་འཛིན་གྲྭ་10་པའི་ནང་གི་སློབ་སྦྱོང་བྱས་ན་ཡོད་ཡ་ལེ། དེ་ནས་དག་ས་ང་2014་ནས་སུ་ཨི་ཧོ་སི་ཊེལ་ལ་ཡོང་སྤིན་ཡ་ལེ། དེ་ནས་ཧོ་སི་ཊེལ་ལ་ད་ང་ཆུང་ཙ་ནས་སུ་ཨི་ན་ཧོ་སི་ཊེལ་ལ་ཡོང་སྤིན་ལེ། དེ་ནས་དག་ས་ད་ལོ་11 12་ཤིག་ཙོགས་ཤིག་ཆགས་འགྲོ་ཡ་ལེ། ང་ཨི་ཀ་ཡོང་སོང་ན། དེ་ནས་དེ་ན་ཟུག་ལ་ང་ཧོ་སི་ཊེལ་ལ་ཡོང་སྤིན་ནས་ས་པ་ད་སྐྱིད་པོ་ཞིག་ཡོང་ཟེར་ཡ་ལེ། ད་ང་ཆུང་ཙ་ནས་ས་ཀ་ཡོང་སོང་ལོག་པ་ལེ། ད་ཆུང་པག་སང་ཆུང་བཞིན་པིན་ཡ་ལེ། བཞག་པ་ང་ཆུང་ཙ་ནས་ས་ཡོང་སོང་པ། དེ་ནས་རྒན་ལགས་ངུ་ནང་རྒན་ལགས་ནང་ཡིན་ན་ཡང་ཨ་ཅེ་གུན་ནི་སྐྱག་པ་ལེ། ཨ་ཅེ་ཨ་ཅོ་རྒན་ལགས་ཚང་མ་རྒྱལ་ལ་འདུག་ཡ་ལེ། དེ་བཞག་པ་ང་མ་རོགས་ཞུ་བཞིན་མ་ན་ལེ། ཀ་ང་གལ་ཏེ་དཀའ་ངལ་འཕྲད་ན་རྒན་ལགས་ནང་རོགས་ཞུ་རུ་ཡ་ལེ། དེ་ནས་རྒན་ལགས་དང་ཨ་ཅེ་ནི་སྐྱག་པ་ལེ། དག་ས་ད་ང་འཛིན་གྲྭ་10་པ་ཡིན་ཡ་ལེ། འཛིན་གྲྭ་10་པ་ད་ང་ཡིན་ན་ཧོ་སི་ཊེལ་ལ་ལཱསྟ་ཡར་ཡིན་ཡ་ལེ། ལཱསྟ་ཡར། དེ་ནས་ནེགསྟ་ད་ང་ནེགསྟ་TCV ཇོ་ཡིན་བྱས་ཏེ་ནང་ཡང་ཨ་བ་ཤ་ཆ་ཅན་ཡ་ལེ། ད་མི་ས་TCV ཇོ་ཡིན་བྱས་ཏེ་དེ་ན་སྐུལ་ལི་ཀ་ནས་ཨ་བ་ཆ་ཅན་ཡ་ལེ། དེ་ནས་ང་དག་ས་Tibetan Children Village School ལ་སློབ་སྦྱོང་བྱས་ན་ཡོད་ཡ་ལེ། ཧོ་བི་དུས་ཚོད་ཐོ་བ་བཞེངས་དེ་ནས་དེ་ཀ་ནང་པའི་ཆོས་ད་སུ་དྲི་བ་ཙོགས་བཏང་ཅེས་སང་དེ་སྒྲུང་ཙོགས་ཉན་ཅེས་པོ་ཧོ་བི། ང་Reading Story Book ཡིན་ཡ་ལེ། ང་འཛིན་གྲྭ་དྲུག་པ་ནས་ས་ང་Archie Comics སི་ལ་ཡོང་སྤིན་ཡ། དག་ས་ང་སི་ལ་ནང་ཡོད་ཡ་ལེ། དེ་འདྲ་ཡང་མཉམ་པོ་ང་བེ་སི་བོལ་སི་ཅེས་ལྟད་མོ་ཚོགས་ཡ་ལེ། གེམ་སི། དེ་ནས་ངའི་ཨེམ་པོ་ཀེ་དེ་ན་ང་དག་ས་ཨེག་ཛེག་པོ་ཀེ་དང་པ་ད་མེད་ཡ་ལེ། ང་ཨེག་ཛེག་ཅི་ཅུ་ཅན་པོ་ཡོད་དེ་ན་དག་ས་ང་བསམ་པ་དེ་ན་ཡོད་ལེ་ཡ་ལེ། དེ་ནས་ཀ་དེ་ནས་ང་སི་ཊ੍ރིམ་བང་དེ་ས་ཨེག་ཛེག་པོ་པ་ད་མེད་ཡ་ལེ། ཨ་ནི་ཡང་མི་མང་ལ་ཡང་འདི་མེད་པ་མ་རེད། སྤྱི་བཏང་ནས་ད་སློབ་གཉེར་ཁང་འདི་བརྒྱུད་ནས་ལགས་སེ་མི་ ཅིག་ད་སེར་སྐྱ་ཕོ་མོ་མང་པོ་ཅིག་ལ་ཡང་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། སྤྱིར་བཏང་ནས་སྨན་སྦྱིན་གྱི་ཐོག་ལ་བྱེད་ཐུབ་ཀྱི་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་གི་དེ་ཨམ་ཆི་དེ་ནས་ཕྱི་རྒྱལ་ནས་ཌོག་ཊར་དེ་འདྲ་སྐད་བཏང་། རུས་ཁོག་གི་ཌོག་ཊར་དང་མིག་གི་ཌོག་ཊར་དང་ཨམ་ཅོག་གི་ཌོག་ཊར་སོགས་པ་ཌོག་ཊར་དེ་འདྲ་གི་ཨམ་ཆི་མང་པོ་སྐད་བཏང་ནས་ཡང་མི་མང་ལ་ང་ཚོ་སོ་ཤལ་ཝོག་ནང་མ་སོང་ན་ཞེ་དྲག་བྱེད་ཀྱི་ཡོད་རེད། སར་ཝིས་དེ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་དེ་དབྱར་ཁ་ལ་ད་དེ་རིང་ད་ལྟ་ཁྱེད་རང་གཟིགས་ཡོད་རེད། དེ་སྒོམ་སྡེ་ཚོགས་འགྲོ་བསྡད་ཡོད་རེད། ཡང་ཕྱི་རྒྱལ་རེད། ལ་དྭགས་ཀྱི་མི་རེད། ཚང་མ་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡག་ལམ་རིམ་ཉམས་ལེན་བྱེད་ཡག་དེ་འདྲའི་ལས་གཞི་ཞིག་འགྲོ་བསྡད་ཡོད་རེད། སྒོམ་ཁྲིད་ཉམས་ལེན་བྱེད་ཡག་ལས་གཞི་ཞིག་འགྲོ་བསྡད་ཡོད་རེད། དེ་མ་ཡིན་པའི་ལུང་པ་སོ་སོ་ནང་ལ་ཡང་ཕར་ཕྱིན་བྱས་མ་ཎི་གསོག་སྒྲུབ་བྱེད་ཡག་རེད། བཛྲ་གུ་རུ་གསོག་སྒྲུབ་བྱེད་ཡག་རེད། དམིགས་བརྩེ་མ་གསོག་སྒྲུབ་བྱེད་ཡག་རེད། དབྱར་ཁ་དེ་ནང་ནས་དགུན་ཁ་དེ་ལ་ད་མ་ཎི་དུང་ཕྱུར་བཞེངས་ཡག་ལས་འདི་མཉམ་དུ་མཉམ་དུ་ལམ་རིམ་བཤད་ཡག་རེད། ཆོས་བཤད་ཡག་གི་ལས་འགུལ་དེ་ཡང་གཅིག་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་ད་ཅིག་ཕྱི་རྒྱལ་གྱི་ལུང་པ་དེ་ཚོ་ལ་ཡང་ཅིག་དཀྱིལ་འཁོར་བཞེངས་སྒྲུབ་ལ་སོགས་པ། ཨ་ནི་ཡང་ཅིག་ལ་དྭགས་ཀྱི་ཆོས། ད་ལ་དྭགས་ཀྱི་ཆོས་ཟེར་ན་བོད་ཀྱི་ཆོས། ལ་དྭགས་ཀྱི་རིག་གཞུང་། སྐད་རིགས་ཀྱི་ཐོག་ཡང་ཕྱི་རྒྱལ་གྱི་ལུང་པ་སྣ་ཚོགས་ལ་ཕྱིན་བྱས་ཡང་འདི་ཚོ་ཡང་སློབ་གསོ་བྱེད་ཡག་དང་ཨ་ནི་ཁྱབ་སྤེལ་བྱེད་ཡག་དང་དེ་འདྲའི་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་ད་ལོ་མང་པོ་ཅིག་ནས་ད་འགོ་ཚུགས་ནས་ལ་དྭགས་སི་མི་མང་པོ་ཞེ་པོ་ཅིག་རྡོ་རྗེ་གདན་དང་གནས་སྐོར་དགུན་ཁ་ལ་ཕེབས་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོ་གི་རྡོ་རྗེ་གདན་འདི་པ་ལ་ཡང་ལ་དྭགས་བྱམས་པའི་སྨོན་ལམ་ལབ་ནས་བཙུགས་བྱས་ལོ་གསུམ་བཞི་ཙམ་འགྲོ་ཚར་རེད། ད་ལོ་གསུམ་འགྲོ་ཚར་རེད། ད་ལོ་ལོ་བཞི་པ་དེ་རེད། སོང་ཙང་འདི་འདྲའི་ཐོག་ལ་ཡང་ཆོས་ཕྱོགས་ཀྱི་ཨ་ནི་ཅིག་ད་སློབ་སྟོན་ནས་ཞུས་ན་མི་འདུག་འདི་ང་ཚོ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ཚོགས་པ་འདི་ད་ལ་དྭགས་ཀྱི་སྐྱ་སེར་ཚང་མ་ལ་ཕན་པ་ཅིག་ཡོད་རེད། སྤུ་གུ་ཆུང་ཆུང་ལ་ཡང་ཕན་པ་ཡོད་རེད། མི་ཤེས་ཡོན་ཡོད་རྒྱུ་ཅིག་ལ་ཡང་ཕན་པ་ཡོད་རེད། ཤེས་ཡོན་མེད་རྒྱུ་ཅིག་ལ་ཡང་ཕན་པ་ཡོད་རེད། ད་གང་ཅི་མང་ཆེ་སོ་སོ་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་ལས་འགུལ་རྐྱང་རྐྱང་འདུག་སེ་མར་སྤེལ་བསྡད་ཀྱི་ཡོད་རེད། དགེ་བཤེས་ལགས། ད་ལྟ་སློབ་གཉེར་ཁང་དེ་ལ་བར་ཨ་ནི་རིན་པོ་ཆེ་བར་ཕྱག་ལས་གནང་མཁན་ག་ཚོད་ཡོད་རེད། ཨ་ནི་དེ་ལ་ཉིན་རེ་གི་ཅིག་མཛད་རིམ་འདྲ་ཅིག་ཡོད་རེད། ལགས་རེད། སྤུ་གུ་ཆུང་ཆུང་ཡོད་ཀྱི་རེད་བ། ལགས་རེད། ཁོང་ཚོ་ལ་ཅིག་ག་རེ་ག་རེ་སློབ་གསོ་སྤེལ་དགོས་རེད། ཉིན་རེ་གི་མཛད་རིམ་འདྲ་ག་རེ་ག་རེ་ཡོད་རེད། དེ་ངོ་སྤྲོད་གནང་རོགས། ད་ང་ཚོ་སྤུ་གུ་ཚོ་དེ་བས་འདི་སློབ་གྲྭ་རང་མ་རེད། རེད་བ། འདི་ནང་ལ་སྤུ་གུ་ཉལ་ཁང་འདྲ་བོ་ཅིག་རེད། སྤུ་གུ་ཚོ་སློབ་གྲྭར་འགྲོ་དགོས་རེད། འཛིན་གྲྭ་ལྔ་པ་བར་དུ་གཞུང་གི་སློབ་གྲྭ་ལ་ཕྱིན། དྲུག་པ་ནས་ཡང་བོད་ཁྱིམ་ལ་ཡང་ཕྱིན། ཨ་ནི་10པ་11ནས་ཕྱི་ལོགས་སློབ་གྲྭ་དེ་ཚོ་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ནའང་ད་འདི་ནང་ལ་སྤུ་གུ་ཚོ་ལ་ག་རེ་ཡོད་རེད་ཟེར་ན། སྔ་དགོང་རང་སྦྱོང་ལབ་མཁན་དགེ་རྒན་ཟུར་དུ་བཙུགས། ཨ་ནི་འདི་ནང་ལ་ད་ཁོ་རང་གི་ད་དཔེར་ན་དབྱིན་ཇི་ཡིན་ན་རེད། ཨང་རྩིས་ཡིན་ན་འདི་ནས་རང་སྦྱོང་གི་དགེ་རྒན་སོ་སོ་ནས་བཙུགས་བྱས་སློབ་གྲྭ་ལ་ལབ་བཞག་རྒྱུ་དེ་སྤུ་གུ་ལ་ཆུ་ཚོད་3་4་སྔ་དགོང་ཚང་མ་ལ་གཅིག་ལབ་བསྡད་ཀྱི་ཡོད་རེད། འདི་མ་ཡིན་པའི་ཨ་ནི་སྤུ་གུ་ལ་ཡང་སྒོམ་བཟླས་ཁྲིད་ཡ་རེད། འདི་གི་ནས་ཞལ་འདོན་གསུང་ཡ་རེད། འདི་འདྲའི་རིགས་འདི་ད་སྤུ་གུ་གི་འདི་རེད། ཨ་ནི་ཡང་གཟའ་གུང་སེང་ཡོད་པའི་སྐབས་ལ་ཨ་ནི་སྤུ་གུ་ཚོ་ལ་ཡང་གཞས་ཞབས་བྲོ་ལབ་ཡ་རེད། ཨ་ནི་གཙོ་བོ་འོ་ད་ཅིག་འདི་འདྲའི་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་རིགས་འདི་སྤུ་གུ་ཚོ་ལབ་སྡོད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་རང་འདི་འདྲ་གང་ཡང་མ་རེད། ད་ལས་ཀ་བྱེད་མཁན་ཆ་བཞག་པ་ཡིན་ན་ད་སྤུ་གུ་སྤྱིར་བཏང་ནས་ང་རང་ཚོ་གི་ད་བོར་ཌི་མེམ་བར་གཅིག་ཁོ་ཡོད་པ་རེད། འདིའི་འོག་ལ་ད་ཅིག་དགེ་རྒན་ཡོད་རེད། ཨ་ནི་ཡང་འདི་ག་ནང་བཞིན་ཅིག་སྤུ་གུ་ལ་ལྟ་སྐྱོང་བྱེད་མཁན་ཕ་ཚབ་མ་ཚབ་ཡོད་རེད། དེ་མ་མ་ཡོད་རེད། མ་བྱན་ཡོད་རེད། ཨ་ནི་གཙོ་བོ་དགེ་རྒན་ཡོད་རེད་བ། ཨོ་འདི་ཚོ་བྱས་ལས་ཀ་བྱེད་མཁན་ང་ཚོ་ག་ལ་ག་ཙམ་ཅིག་མང་པོ་ཡོད་རེད་ད། ལགས། ད་དེ་སོང་དུས་འདིའི་ནང་ད་ལྟ་སྤུ་གུ་བྱིས་པ་ཆུང་བ་མ་གཞི་གཞི་རིམ་གྱི་འདི་གའི་མ་གཞི་གཞན་དག་ཚང་མ་སློབ་གྲྭར་འགྲོ་ཤག་རོགས། རེད་རེད་རེད། ད་ལྟའི་ཆ་ལ་ད་སྤུ་གུ་40་ཞེ་གྲངས་ཙམ་དེ་ག་རང་ལ་ཡོད་རེད། སྤུ་གུ་ཆུང་ཆུང་འཛིན་གྲྭ་དྲུག་པ་བར་དུ་སྤུ་གུ་20་རྩ་གྲངས་ཙམ་ཡོད་རེད། དྲུག་པ་ནས་10པ་བར་དུ་སྤུ་གུ་20་རྩ་གྲངས་ཙམ་ཡོད་རེད། སྤུ་གུ་40་ཞེ་གྲངས་ཙམ་ད་ལྟ་དེ་ཡོད་རེད། ཨ་ནི་སྤུ་གུ་40་ཞེ་གྲངས་ཙམ་འདྲ་བོ་ཞིག་ད་ཕྱི་ལོགས་ལ་ཡོད་རེད། བོད་ཁྱིམ་ཡན་ལག་དེ་ཚོ་ལ་སྦེལ་ཀོབ་ལ་ཡོད་རེད། དྷ་རམ་ས་ལ་ལ་ཡོད་རེད། བྷོ་པལ་པུར་ལ་ཡོད་རེད། ཝཱ་ར་ཎ་སི་ལ་ཡོད་རེད། ཌལ་ཧོ་སི་ཀོ་ལེཇ་ལ་ཡོད་རེད། ཨ་ནི་སྦེང་ལོར་ཡུ་ནི་ཝར་སི་ཊི་ལ་ཡོད་རེད། དེ་ཚང་མ་བལྟས་ན་ང་ཚོ་གི་སྤུ་གུ་ཕལ་ཆེར་100་100་སྐོར་ཅིག་ཟིན་མ་ཟིན་ཅིག་ད་ང་ཚོ་གི་བར་ལ་སྤུ་གུ་སློབ་སྦྱོང་སྤྲད་བསྡད་ཡོད་རེད། ཇུ་ལེ། ངའི་མིང་བསྟན་འཛིན་སྒྲོལ་མཆོག་ཡིན་ལེ། ང་འཛིན་གྲྭ་དྲུག་པ་ཡིན་ཡ་ལེ། ང་ཟངས་དཀར་ནས་ཡིན་ཡ་ལེ། ང་འདུག་ཅེས་པོ་ཨི་ཀ་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་ང་འདུག་ག་ཡ་ལེ། ཨི་ཀ་ང་ཞ་དགེ་བཤེས་ལུ་གུ་ནི་མར་རོགས་ས་འདུག་ཡ་ལེ། དགེ་བཤེས་ལུ་སི་མཚན་ལ་མོ་ན་དགེ་བཤེས་ཚེ་དབང་རྡོ་རྗེ་ཡང་རྒན་ཡེ་ཤེས་མང་པོ་ཡ་ལེ། དེ་རྒན་ལུ་གུ་ནི་མ་ཕེ་སི་ལི་ཊིས་ཕི་ཡ་ས་འདུག་ཡ་ལེ། ང་ཞ་སྔ་མོ་ཆུ་ཚོད་5་དང་ཕྱེད་དེ་ཀ་ལངས་ཏེ་ཚང་མ་ལངས་ཏེ་ཕྱག་ཕུལ་ལ་ཆ་ཡ་ལེ། དེ་སྟིང་ནི་ཆོས་སྟོན་ནས་དེ་ཡང་བོད་ཁྱིམ་སློབ་གྲྭ་ཆ་ཀ་སློབ་སྦྱོང་ཆོ་ག་ནི་ཕྲུ་གུ་ཀུན་བོད་ཁྱིམ་སློབ་གྲྭ་ཆ་ནོག་ཡ་ལེ། ང་ཞ་སོང་སྟེ་ཕི་ཏོག་4་དང་4་ཀ་ཡོད་ཡ་ལེ། 4་ཀ་སླེབས་ས་སྟིང་ནི་ཡང་རང་སྦྱོང་ཆོ་ཡ་ལེ། རང་སྦྱོང་ཆོས་ཏེ་དེ་ང་ཞ་ཡང་པ་སན་དྷྱ་ ཕི་ཏོག་ལའི་བྷེ་རི་ཚང་མ་ཆུ་ཚོད་1་ཕྲུ་གུ་ཆུང་ཀུན་ས་ལ་ནོག་ཡ་ལེ། སི་ལ་ནོག་ཡ་ལེ། ལྔ་ཕྲུ་གུ་ལྔ་པ་ནས་ཡོ་ག་སི་ལ་ནོག་ཡ་ལེ། ཆུ་ཚོད་1་དྲུག་པ་ནས་8་ལ་ལའི་བྷེ་རི་སི་ལ་ནོག་ཡ་ལེ། དེ་ང་ཅག་ཚང་མ་སིལ་ཚར་ཏེ་སྟིང་ནི་ཨ་ག་བེས་བོལ་རྩེད་དེ་ཡ་ལེ། ཚང་མ་སྐྱིད་པོ་བྱོས་ཏེ་བེས་བོལ་རྩེད་དེ་ཡ་ལེ། ཚང་མ་ངའི་ཕྲུ་གུན་བེས་བོལ་རྩེད་མ་ཐད་པོ་དེ་ཡ་ལེ། ཡར་ལ་ང་ཅག་ཨི་ཀ་སར་ཕྲེ་ཌི་རིག་ཟེར་མཁན་ཅིག་ཡོད་དེ་ཡ་ལེ། ཁོང་ཧྥ་རན་སི་པ་བཞུགས་ཏེ་ནོག་ཡ་ལེ། ཁོང་ཨི་ཀ་བེས་བོལ་ལབ་པ་ཡོད་དེ་ཡ་ལེ། ཨ་ནི་ཅིག་སློབ་གྲྭ་དེ་ད་གསར་འཛུགས་རྗེས་ལ་རོ་ལ་མི་མང་ནང་ལ་ཅིག་ཆོས་ཕྱོགས་རེད། དེ་ག་ནང་སྤྱི་ཚོགས་ཞབས་ཞུ་གི་ཤུགས་རྐྱེན་འདྲ་ཅིག་ག་རེ་ཐེབས་ཡོད་རེད། ཨ་ནི་དམིགས་བསལ་མི་མང་ནང་ལ་འགྱུར་བ་འདྲ་ཅིག་ག་རེ་གཟིགས་སོང་། ད་སྤྱིར་བཏང་ནས་ད་ང་ཚོའི་སྤུ་གུ་དེ་ཚོ་ཆ་བཞག་པ་ཡིན་ན་སྤུ་གུ་གཞན་དག་ལས་སློབ་གྲྭ་གཞན་དག་གི་སྤུ་གུ་ལས་ཀུན་སྤྱོད་དེ་ཚོ་ཏོག་ཙམ་གཙང་ང་ཡོད་རེད། ཀུན་སྤྱོད་ཡག་ཡོད་རེད། ག་རེ་ཡིན་ན་འདི་ག་རེ་བྱེད། འདི་ག་རེ་ཟེར་ན་འདི་ང་ཚོ་གི་འདི་ཁོར་ཡུག་འདི་བསྐྲུན་གྱི་ཡོད། དཔེ་ཞིག་བཞག་པ་ཡིན་ན། ད་སྒེར་གྱི་སོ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 ་མི་ཚང་ནང་བསྡད་བསྡད་པའི་སྤུ་གུ་དེ་གི་དེ་ཕ་མེས་ཀྱི་སྐྱག་ལང་བཏང་ཡ་མང་དྲགས་ཡ་ཅན་ཡོད་རེད། འགྲོ་སོང་བཏང་ཡ་མང་དྲགས་ཅན་ཡོད་རེད། འདི་གི་ནི་སྤུ་གུ་འཕྲོ་བརླག་འགྲོ་ཡའི་རྐྱེན་མང་པོ་ཡོད་རེད། དེ་རིང་ཁ་སང་ཆ་བཞག་པ་ཡིན་ན་ལག་ཐོགས་ཁ་པར་སྤུ་གུ་ལག་པ་ལ་ཡོད་ཡོད་པ་འདྲ་ཞིག་མི་ཚང་ཆེན་མོ་དེ་ཚོ་ཨའི་པེ་ཌི་ཡོད་ཡོད་པ་འདྲ་ཞིག་སྦ་ཁུག་ནང་ལ་པེ་ཤ་མང་པོ་ཡོད་ཡོད་པ་འདྲ་ཞིག་བྱས། ཨ་ནི་ཕ་མེས་ཀྱིས་སྤུ་གུ་ལ་པེ་ཤ་སྤྲད་རྐྱང་འདྲ་བྱས་བྱས་ནས་ཕྱི་ཡི་ཁོར་ཡུག་གི་སྤུ་གུ་འཕྲོ་བརླག་མང་པོ་ཞིག་འགྲོ་ཡ་གི་རྐྱེན་མང་པོ་ཡོད་རེད། ད་ཕྱི་གི་ནུས་ཤུགས་དེ་བརྟེན་ནས་སྤུ་གུ་མང་པོ་ཞིག་འཕྲོ་བརླག་འགྲོ་གི་ཡོད་རེད། ར་མོ་བིལ་རྐྱང་རྐྱང་བལྟས་ནས་སྤུ་གུ་གི་སེམས་ཁམས་ལ་རིག་པ་ལ་གནོད། བསམ་བློ་ཞེ་དྲག་བཏང་ཡ་མེད་སྐྱོ་རེད་ཆགས། ཨ་ནི་པེ་ཤ་མང་དག་ར་བྱས། ཨ་ནི་སྤུ་གུ་འཕྲོ་བརླག་འགྲོ་གི་རིགས་ཤིག་མང་ཡོད་རེད་བ། ད་འདིའི་ནང་ལ་འདི་ཡོད་མ་རེད། འདི་ནང་ལ་ཁོ་རང་ད་མོ་བིལ་ལབ་ཡ་འགྲོ། ད་ལག་ཐོགས་ཁ་པར་ལབ་ཡ་འགྲོ། ད་ཀམ་པུ་ཊར་ཁོ་རང་ལེབ་ད་འདི་ཚོ་ནང་ལ་ལྟ་དགོས་ངེས་རིགས་དེ་ཡིན་ན་མ་གཏོགས། ད་ག་དུས་ཡིན་ན་མོ་བིལ་ལྟ་མོ་བིལ་ལྟ་ཀམ་པུ་ཊར་ལྟ་གཞས་རྐྱང་རྐྱང་ཉན་ཅིག་ཡོད་རེད་བ། ཨ་ནི་དགོང་དག་ཡར་ལངས་དུས་ཡང་གཞས་བཏང་ནས་ཉན། ཉལ་དུས་ཡང་གཞས་ལངས། ཉལ་དུས་ཡང་ཨ་ནི་གཞས་བཏང་ནས་ཉན། འདི་འདྲའི་འགྲོ་སྟངས་དེ་ཡོད་མ་རེད། མེད་དུས་སྤུ་གུ་ཚོ་ལ་ཡ་རང་བཞིན་གྱི་ཚོར་བ་ལབ་སྟངས་མི་ཚེ་སྐྱེལ་སྟངས་ཀྱི་རིམ་པ་དེ་ང་ཚོས་ལབ་ཀྱི་ཡོད་རེད། མོ་བིལ་མེད་པ་ཡིན་ན་ཡང་སློབ་སྦྱོང་ག་འདྲ་ཞིག་བྱེད་དགོས་རེད། ཀམ་པུ་ཊར་མེད་པ་ཡིན་ན་ཡང་སློབ་སྦྱོང་ག་འདྲ་ཞིག་བྱེད་དགོས་ཡོད་རེད། རེད་བ། སྦ་ཁུག་ནང་ལ་པེ་ཤ་མང་པོ་མེད་པ་ཡིན་ན་སྤུ་གུ་གི་འཚོ་བ་ག་འདྲ་ཞིག་སྐྱེལ་དགོས་རེད། རེད་བ། ཕྱུག་པོ་མིན་པ་ཡིན་ན་ཡང་མི་ཚེ་བདེ་སྐྱིད་ག་འདྲ་ཞིག་བསྐྲུན་དགོས་རེད། འདི་འགྲོ་སྟངས་རིམ་པ་འདི་ཚོ་འདི་ནང་ལ་ཡོད་དུས་སྤུ་གུ་འདི་ཚོ་གཞན་དག་སྤུ་གུ་ལས་ཨ་ནི་ཅིག་ཉམ་ཆུང་བ། ཨ་ནི་བསྡད་ཡོད་རེད། གཞན་ད་ཅག་སོང་མེད་ད་ཚང་མ་བའི་སྐོར་གཞན་དབང་རྐྱང་རྐྱང་འགྲོ་གི་ཡོད་རེད་བ། དེ་རིང་ཁ་སང་མོ་བིལ་མེད་ན་བསྡད་མ་ཐུབ་མཁན་འདྲ་བོ། སྦ་ཁུག་ནང་ལ་པེ་ཤ་མེད་ན་བསྡད་མ་ཐུབ་མཁན་འདྲ་བོ་ཞིག་ཡང་གཞན་དག་བར་སྡོད་ཁང་དེ་འདྲ་ལ་བསྡད་པ་ཡིན་ན་ཕ་མས་ཡང་ནས་ཡང་དུ་པེ་ཤ་བཏང་དགོས་ཡ་དང་ཅ་ལག་བསྐུར་ནས་ཅིག་སྤུ་གུ་འཕྲོ་བརླག་འགྲོ་ཡའི་རྒྱུ་ཅིག་ཡོད་རེད་བ། ད་འདི་འདི་བ་ལ་ཡོད་མ་རེད། འདི་བྱས་ནས་ད་སྤུ་གུ་ཚོ་ཅིག་འདི་དག་ནས་ང་ཚོ་གི་ད་བཟང་སྤྱོད་ཡ་རབས་བཟང་སྤྱོད་བྱེད་དགོས་ཀྱི་བསླབ་བྱ་དེ་ཡང་ཡག་ཐག་ཆོད་རྒྱབ་ཀྱི་ཡོད་རེད། ཨ་ནི་འགྲོ་སྟངས་སྡོད་སྟངས་ཀྱི་རིམ་པ་དེ་ཡང་ཁོ་རང་ཚད་དང་ལྡན་པ་ཞིག་རྒྱབ་ཡོང་དུས། སྤུ་གུ་མི་ཚང་གཞན་དག་གི་སྤུ་གུ་ཅིག་ལ་ཏོག་ཙམ་ག་རེ་ཡིན་ན་ཡང་བཟང་ང་། ཏོག་ཙམ་ཡ་རབས་ཚ་འདྲ་བོ་ཅིག་ད་ཚོར་གྱི་ཡོད། མི་ཚོས་འདི་ལབ་གི་ཡོད་རེད། དང་པོ་དེ་བ་ལ་ད་སྐྱོ་པོ་འདྲ་ཞིག་ཚོར་བ་རེད། དགེ་བཤེས་ལགས་ཀྱིས་ད་དེ་ལ་ད་སྤུ་གུ་གསོ་སྐྱོང་གནང་གི་ཡོད་རེད། ད་དེ་ལ་གསོ་སྐྱོང་གནང་འཛིན་གྲྭ་བདུན་པ་བརྒྱད་པ་བར་དུ་ག་ཚོད་བཞུགས་པ་ཡིན་ནའི་རེད་བ། དེའི་རྗེས་ལ་ད་མཐོ་རིམ་སློབ་གྲྭ་ཕྱི་ལོགས་ལ་འགྲོ་གི་རེད་བ། ལགས་རེད། ཨ་ནི་མཐོ་རིམ་སློབ་གྲྭ་ལ་ད་ལོ་མང་པོ་མ་གི་དེ་དུས་ཡང་སྤྱི་ཚོགས་ལོགས་ཀ་ཅིག་རེད་བ། ལགས་རེད། ཨ་ནི་རྗེས་མ་ཚུར་ཡོང་དུས་ཅིག་སྤུ་གུ་འདི་གི་སྔོན་མ་རྣམ་པ་ཚོས་གསོ་སྐྱོང་གནང་རྒྱུ་ཞོར་ལ་ཅིག་ནང་པའི་གི་ལགས་རེད། ཞབས་ཕྱི་འདྲ་ཞོར་ལ། ལགས་རེད། དེ་རང་ཤག་བསྡད་ཀྱི་འདུག་བས། ཡང་ཏོག་ཙམ་འགྱུར་བ་འགྲོ་རྒྱུ་ད་སྤྱིར་བཏང་ནས་ད་སྤུ་གུ་ཚོ་ད་ང་ཚོ་སྤུ་གུ་མང་པོ་ཞིག་ཕྱི་ལོགས་ལ་ཡོད་རེད་བ། ཨ་ནི་ཡང་ཁོ་ཚོ་མ་གི་དབྱར་ཁའི་གུང་སེང་སྐབས་ལ་བསྡད་ཡོང་ནས་ག་ལ་ཙམ་བསྡད་བསྡད་ཀྱི་རེད། ཡིན་ན་ཏོག་ཙམ་ཏོག་ཙམ་ད་འགྱུར་བ་འགྲོ་གི་རེད། ཡིན་ན་ཞེ་པོ་ཅིག་འགྱུར་བ་ཆེན་པོ་ཞིག་ང་རང་གིས་ད་ཅིག་མཐོང་མ་སོང་། ཅིག་ནམ་རྒྱུན་ཁོ་ཚོགས་ལ་བསྡད་སྟངས་ཀྱི་རིམ་པ། འདོན་པ་འདོན་སྟངས་ཀྱི་རིམ་པ། གུས་ཞབས་བྱེད་སྟངས་ཀྱི་རིམ་པ་ཞིག་ཡོད་རེད། རྦད་འགྱུར་བ་ཆེན་པོ་ཞིག་ཆགས་པ་ད་ཅིག་མཐོང་མ་སོང་། ད་ཏོག་ཙམ་ཏོག་ཙམ་ཅིག་ད་བཟོ་ལྟ་དོན་ཡ་དང་དུག་ལོག་གོན་ཡ་དང་དབྱིངས་འཕར་ཡ་རིམ་པ་རེ་ཞིག་ཡོད་རེད་བ། ཨ་ནི་དེ་ཚོ་ཏོག་ཙམ་ཏོག་ཙམ་ད་ཅིག་འགྲོ་གི་འདུག་བ། རྩ་བའི་གི་ད་ལོ་10་15་ཟེར་དེ་ཊེ་ནིང་ནང་མ་སོང་ན་སྦྱོང་བརྡར་ནང་མ་སོང་སྤྲད་ཡོང་དུས་ཞེ་པོ་ཞེ་པོ་ཅིག་འགྱུར་བ་འགྲོ་ཡ་ས་གང་ཡང་མི་འདུག་སྤྱིར་བཏང་ཨ་ནི་མི་མང་ཚོས་ཀྱིས་ད་ལྟ་སློབ་གྲྭ་དེ་བཙུགས་ནས་བ་ཨ་ནི་མི་མང་ལ་ཕན་ཐོགས་ བྱུང་ཡོད་པ་དང་དེ་འདྲས་ཀྱི་གདེང་འཇོག་འདྲ་ཅིག་ག་འདྲས་གནང་གི་འདུག་འོ་ད་འདི་སྤྱིར་བཏང་ནས་ད་ལུང་པ་འདི་གི་ས་ཆ་འདི་ཡོངས་རྫོགས་ལུང་པ་འདི་གི་ཕུལ་རྒྱུ་ས་ཆ་རེད་བ། ཨ་ནི་ལུང་པའི་མི་དེ་ཚོ་དཔེ་དགའ་བོ་བྱས་བསྡད་ཡོད། ད་ང་ཚོ་ས་ཆ་དེ་ཕུལ་ས་ནོར་ཡོད་མ་རེད་ད། འདི་བེད་སྤྱོད་ཡག་པོ་ཞེ་པོ་ཅིག་བཏང་གི་ཡོད་རེད། གཅིག་ད་འདུག་མ་བྱས་དགོས་ངེས་བྱེད་མཁན་སྤུ་གུ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་འདུག་བ། གཉིས་ཀ་ནས་དེ་ལ་བླ་མ་འདྲ་མི་འདྲ་ཕེབས། དེ་ནས་འདི་ག་ཅིག་དགེ་འདུན་འདྲ་མི་འདྲ་ཕེབས། ཆོས་ཕྱོགས་ཀྱི་རིམ་པ་ཡང་དཔེ་མང་པོ་འདུག་བ། འདི་ག་ནས་ཅིག་ས་ཆ་དེ་སྟོང་པ་སྟོང་རྐྱང་རེད་དེ། དཔེ་ཁོར་ཡུག་འཛུགས་སྐྲུན་ང་ཚོ་དཔེ་བྱས་ཡོད་རེད། སྔོན་མ་ཡིན་ན་ལྕང་མ་རྐང་གཅིག་ཡོད་མ་རེད། དེ་རིང་ཁ་སང་ཆ་བཞག་པ་ཡིན་ན་ལྕང་མ་སྟོང་ཕྲག་ནང་ལ་ཡོད་རེད། འདི་ག་ནས་ནི་ཤིང་འབྲས་ཀྱི་ཡོད་སྐྱོད་ཀྱི་དཔེར་ཀུ་ཤུ་དང་འདི་ག་ནས་ཅིག་ཁམ་བུ་དང་འདི་འདྲས་ཀྱི་སྡོང་པོ་སྟོང་ཕྲག་བརྒལ་བ་ཡོད་རེད། ད་མི་མང་དཔེ་ལོ་བསྡད་བསྡད་ཡོད་རེད། ག་རེ་རེད་ལབ་ན་ད་ང་ཚོའི་གི་འདི་ས་ཆ་ཕུལ་བ་འདི་དཔེ་ཕན་ཐོགས་ཞེ་པོ་ཅིག་བྱུང་སོང་། ཁོར་ཡུག་གི་ཆ་ནས་ཕན་ཐོགས་བྱུང་སོང་། ཤེས་ཡོན་གྱི་ཆ་ནས་ཕན་ཐོགས་བྱུང་སོང་། འདི་ག་ནས་བཞིན་ཆོས་ཕྱོགས་ཀྱི་ཆ་ནས་ཕན་ཐོགས་བྱུང་སོང་ཟེར་ན་ཁོ་ཚོ་དཔེ་ལོ་བསྡད་བསྡད་ཡོད། ཚང་མས་ཀྱི་ངེད་ཀྱི་ལས་འགུལ་ག་རེ་རེ་ཅིག་བརྩམས་པ་ཡིན་ན་ཡང་ཨ་ནི་ང་ཚོ་གི་འདི་ལུང་པ་མི་འདི་ཚོ་ལ་ས་བུ་ལབ་ཀྱི་ཡོད་རེད་བ། ལུང་པའི་མིང་ལ་ས་བུ་ལབ་པ་རེད། ས་བུ་རེད། འདི་ག་ནས་བཞིན་ད་ག་པར་འགྲོ་བ་ཡིན་ན་ང་ཚོ་ལ་རོགས་སྐྱོར་བྱེད་མཁན་ཡག་པོ་ཡོད། ཁ་ཅིག་གིས་དངོས་སུ་རྒྱུ་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཡང་ཁོ་ཅིག་དེ་འདྲ་མ་བྱུང་བ་ཡིན་ན་ཡང་སེམས་གཏིང་ནས་འོ་ད་འདི་ལ་ཡང་རྒྱབ་སྐྱོར་ནས་མ་སོང་ནས་ཅིག་གནང་ནས་དེ་འདྲ་བྱས། ལྷག་དོན་ད་དེ་གཙོ་བོ་ད་སུ་ཞིག་ཡིན་ན་མི་སྐྱོ་བོ་ཅིག་ལ་རོགས་པ་བྱས་ན་སུ་ཡིན་ན་དགའ་གི་རེད་མ་གཏོགས་གནོད་ཀྱི་མ་རེད་བ། ད་ཆ་ང་ཚོའི་གི་འདི་སློབ་གཉེར་ཁང་བསྟི་གནས་གཙོ་བོ་འདྲ་བོ་དེ་འོ་ད་དེ་མི་མང་ཉམ་ཆུང་སྐྱོ་བོ། ཤེས་ཡོན་གྱི་ཨ་ནི་མཐུན་རྐྱེན་སྦྱར་མ་ཐུབ་མཁན་འདི་ཚོ་ལ་ད་ང་ཚོ་མཐུན་རྐྱེན་སྦྱར་རེད། དེ་རིང་ཁ་སང་ང་ཚོ་སློབ་ཕྲུག་འདི་གི་དེ་ཁ་ཤས་ཨེམ་ཆི་འགྱུར་འགྲོ་ཡོད། ཁ་ཅིག་མཐོ་རིམ་སློབ་གྲྭ་གི་ད་སེམས་ཁམས་རིག་པའི་ཐོག་ལ་དོ་སྣང་བྱེད་འདོད་ཡོད། འདི་གི་ནས་བཞིན་ཁ་ཅིག་ཨ་ཅར་ཡ་དང་ཤཱ་སྟྲི་འགྱུར་ཡ་དང་ཁ་ཅིག་ག་ལེ་ག་ལེ་ལ་ད་ལོ་ཁ་ཤས་ཟིན་ནས་འབུམ་རམས་པ་འགྱུར་ཡ་དང་འདི་འདྲ་ཡོད་དུས་ད་མི་མང་གི་ལྟ་སྤྱོད་དེ་ད་ལྟའི་ཆ་ལ་དཔེ་མི་སྲིད་ཡག་པོ་ཡོད། ང་ཚོ་ཡང་ད་ཁོ་ཁ་རི་ཁ་ཐུག་ས་ཆ་འདི་ཡང་དེ་རིང་ཁ་སང་ས་ཆ་འདི་ཚོ་རིན་ཐང་ཆེན་པོ་རེད་བ། རེད་བ། ས་ཆ་འདི་ཡང་བེད་སྤྱོད་ཡོད་བ། འདི་ཡང་ཨ་ནི་ཅིག་སོ་སོ་གི་ཆོས། སོ་སོ་གི་རིག་གཞུང་། ཨ་ནི་ཅིག་གི་བསྟི་གནས་ཅིག་གྱུར་ཡས་ཡོད་དུས་ད་ཅིག་གཡས་གཡོན་གྱི་མི་མང་ང་ཚོ་རོགས་པ་བྱེད་མཁན་དེ་ཚོ་མང་ཆེ་ཨ་ནི་ཅིག་ལྟ་བ་མཐུན་པ་རྐྱང་རྐྱང་ཡིན་དུས་ཚང་མ་དགའ་བོ་རེ་བྱེད་བསྡད་ཡོད་ད་ལྟའི་ཆ་ལ། ལགས། དེ་ནས་ད་ལྟ་རིན་པོ་ཆེ་གི་ད་ལྟ་སློབ་གྲྭ་ཐོན་སྐྱོད་དེ་འདྲ་མང་པོ་འདུག་བ། ལགས། དེ་ཚོས་གི་ཅིག་བཀའ་དྲིན་བསམ་ཤེས་འདྲ་བོ་བྱེད་ཀྱི་རེད་དེ་ཚོགས་པར་ཚུར་ཡོང་ཅིག་རེད། ད་དེ་ང་ཚོ་གི་ཅིག་སྤུ་གུ་ཚོ་ད་ལྟ་དེ་གཞི་ནས་མང་པོ་ས་ཁེལ་ཡོད་མ་རེད་བ། ཚོགས་པ་གསར་པ་རེད་བ། ལོ་15་ནང་ལ་གྲུབ་འབྲས་ཤུགས་ཆེན་པོ་ཞིག་ཐོན་ཡོད་མ་རེད་བ། ངས་ག་དུས་ནས་ལབ་ཀྱི་ཡོད་དེ་སློབ་གྲྭ་གི་གྲུབ་འབྲས་ལས་དེ་ལས་སླ་པོ་མཐོང་མ་རེད་ད། ར་སློབ་གྲྭ་གི་སློབ་གྲྭ་ལ་གྲུབ་འབྲས་དེ་ལོ་30་ཙམ་བར་ལ་མི་རེ་རེ་གྲུབ་འབྲས་རེ་རེ་འཁྱེར་ཡོང་གི་རེད་མ་གཏོགས་ཅིག་ཡོད་རེད་བ། ང་ཚོ་ཤིང་སྡོང་བཙུགས་པའི་ཚོར་ཞིག་ལམ་སང་འབྲས་བུ་སྐྱེ་ཡོང་འགྲོ་བ་དེ་ནི་ཡོད་མ་རེད། ལོ་20་30་བདག་པོ་བརྒྱབ་ན་འདི་བར་ལ་ཐོན་གི་རེད་བ། ད་ཡིན་ན་ཡང་ད་ལྟ་ང་ཚོ་གི་མཐོ་རིམ་སློབ་གྲྭ་ལ་འགྲོ་བསྡད་མཁན། ད་ག་ནང་བཞིན་ཅིག་ཀོ་ལེཇ་ལ་འགྲོ་བསྡད་མཁན། ད་གང་ཅི་འདི་ནི་མ་ཅིག་འཛིན་གྲྭ་11་12་སླེབས་དུས་འདི་ལས་ཤ་ཚ་ཞིག་སླེབས་ཡོང་གི་འདུག་ད་རྒན་གྱི་ཐུགས་རྗེ་བཀའ་དྲིན་ཡིན་ལབ་ཡ་འགྲོ། ད་ཚོགས་པ་དེའི་བཀའ་དྲིན་ཡིན་ལབ་ཡ་འགྲོ། ཕ་མ་ཚོ་ཡིན་ན་ཡང་ད་དགའ་པོ་བྱེད་ཡ་འགྲོ་ཡ། སྤུ་གུ་ཚོ་ལ་ཡིན་ན་ང་འདི་འདྲ་ཞིག་སླེབས་པ་ཡིན་ཙང་ཨ་ནི་ང་ལ་ཡོན་ཅིག་རག་སོང་བསམ་པ་དེ་ཡོང་གི་འདུག་བ། གཞན་ཁོ་ལུང་པ་དེ་ཡང་མཐའ་འཁོབ་ལུང་པ་མང་པོ་ཡོད་རེད། ཨ་ནི་འདི་ག་ནང་བཞིན་ཅིག་ཕ་མ་ཚོ་ལ་ཡང་མཐུན་རྐྱེན་མ་ཚང་མང་པོ་ཡོད་རེད། འདི་ཆ་ནས་ཨ་ནི་ད་ཅིག་དཀའ་ངལ་ཞེ་པོ་ཅིག་འོག་ནས་སྤུ་གུ་ཁོ་རང་ཚོ་ལོངས་པ་དེ་ད་སློབ་སྦྱོང་ཚ་པོ་ཆགས་ཅིག་ཧ་གོ་གི་འདུག་བ། སྤུ་གུ་ཚོ་ཡར་སློབ་སྦྱོང་སླེབས་ཡོང་དུས་བ་ལ་ང་ལ་མཐུན་རྐྱེན་དེ་ག་འདྲ་ཞིག་རག་པ་རེད་བསམ་ཡོང་དུས་ཨ་ནི་རོ་ཨ་གཞན་ཨ་ནི་ད་ཕ་མ་རེད། ད་ཁོ་མི་ཚང་སྐྱོ་པོ་ཡིན་པས་ཡིན་ན་འདི་ཚོ་ལ་མཐུན་རྐྱེན་སྦྱར་ཐུབ་ཡོད་མ་རེད་བ། འདི་བྱས་ནས་ང་ད་དང་པོ་དེ་བ་ལ་ད་འཛིན་གྲྭ་10་པ་བར་དུ་ལྟ། ཨ་ནི་10་པ་11་12་དེ་ནས་ཀོ་ལེཇ་འགྲོ་དུས་ད་འདི་ཚོ་ལ་ད་ང་རོགས་པ་བྱེད་ཐུབ་ཀྱི་མ་རེད་བསམ་སོང་། ད་འདི་བསམ་བློ་ཞིག་བཏང་དུས་འདི་ནོར་འཁྲུལ་ཞེ་པོ་རེད་ཤག་ད་ཆུང་ཆུང་ནས་སོ་སོ་ལོ་9་10་གསོས་རེད་བ། སྤུ་གུ་དེ་ཡག་པོ་དེ་ཤེས་ནས་འཛིན་གྲྭ་10་པ་11་ཐོན་དུས་ཆགས་ཀྱི་རེད་བ་ད། ད་སྤུ་གུ་དེ་ལ་དངོས་གནས་དགོས་པའི་སྐབས་དེ་ལ་གཡུག་བཞག་ན་ད་གྱོང་རེད་ཤག་རེད་བ། ད་འདི་བྱས་ནས་རྦད་ཁོ་རང་ག་རེ་ཞུ་དགོས་རེད། ད་མུ་མཐུད་ནས་རོགས་པ་བྱས་བྱས་ད་འདི་ཆ་ལ་ཡག་ཐག་ཆོད་རེ་ཡོད་རེད། ད་སྤུ་གུ་ཚོ་ད་ག་ལེ་ག་ལེ་ལ་སྤུ་གུ་དེ་ཚོ་ཆེན་པོ་ཆགས་ཡོང་དུས་ཨ་ནི་འདི་གི་གང་ཞུ་དགོས་རེད། བཀའ་དྲིན་བསམ་ཤེས་དེ་ཤུགས་ཆེ་ཡོང་གི་རེད་བསམ་རེ་བ་ཡོད། དེ་ང་ཅང་གུན་མ་ད་བསོད་བདེ་ཅན་ཅིག་ཚོར་ཡ་རག་ཡ་ལེ། ང་མིན་པ་ང་ཨི་ཀ་སློབ་སྦྱོང་ཅོ་མཁན་ནི་ཕྲུ་གུ་ཚང་མ་ཡ་ལེ་མ་བསོད་བདེ་ཅན་ཅིག་ཡིན་ནོག་ཡ་ལེ། ཅི་ཟེར་ན་དགེ་ལེ་གུན་ནི་ཨེ་ཙམ་རོགས་ཅོས་སློབ་སྦྱོང་ཅོ་ཅེས་ས་ཨོ་ཙོགས་ཡ་ལེ། མ་འོངས་པ་མཁན་པོ་ཞིག་སོང་ནས་དེ་ནས་འགྲོ་དྲུག་སེམས་ཅན་ཐམས་ཅད་ལ་ཕན་པའི་བྱེད་པ་ཡང་ང་དེ་ང་རའི་ནང་ཆོས་སློབ་གཉེར་ཁང་ལ་བཀའ་དྲིན་དྲིན་ལན་ཅིག་བྱུང་ཙང་། དེ་ནས་ང་ཆུང་མ་ནས་སོ་ཧོ་སི་ཊེལ་ལུགས་པ་པད་ཧོ་སི་ཊེལ་ལ་པད་སྐྱིད་པོ་ཞིག་ཚོར་ཨ་ལེ། ཧོ་སི་ཊེལ་ལ་སྡོད་ཅང་པོ་ཧོ་སི་ཊེལ་ལ་ཡོང་ཅེས་ནང་དེ་ཚང་མ་སྐྱིད་པོ་ཚོར་ཨ་ལེ། ཧོ་སི་ཊེལ་ལ་ནམ་ཞིག་ད་ཐོན་ཅང་པོ། དེ་ནས་དེ་ན་སོ་སོ་ལ་ཡར་ཞུ་ཡང་དགུན་ཞུ་རེ་ཁང་པ་ཞིག་ཟ་ནས་ནམ་ཧོ་སི་ཊེལ་ལ་ཆ་ཆོག་ཟེར་ཏེ་ཙོགས་ཤིག་བསམ་མ་རག་ཡ་ལེ། དེ་ནས་དེ་ད་ཙོགས་ཤིག་ཡོད་ལེ། འདི་ཅིག་བཀའ་འདྲི་ཞུ་མི་འདུག་ད། དགེ་བཤེས་ལགས་ཀྱི་ཚོགས་པ་དེ་ལ་ཨ་ནི་མི་ཕྱག་དངུལ་ཞེ་པོ་ཕོན་ཆེན་པོ་དགོས་ཀྱི་ཡོད་རེད། དེ་ཚོ་དང་འདི་ནང་མཐུན་རྐྱེན་དེ་ཚོ་ག་འདྲས་ཐབས་འདོན་གནང་གི་ཡོད། ད་དེ་རྦད་ཁོ་རང་འདི་ལ་དཀའ་ལས་ག་ཅན་རྒྱབ་ཀྱི་ཡོད་རེད། ད་ག་རེ་ལབ་ན་ད་སྤུ་གུ་གི་ཤེས་ཡོན་དེ་ནམ་རྒྱུན་ཟ་ཡ་འཐུང་ཡ་གོན་ཡ་ཚང་མ་ཅིག་སྤྲད་དགོས་རེད། འདི་ག་ནང་བཞིན་ཕྱི་ལོགས་ཀྱི་སློབ་གྲྭར་འགྲོ་དུས་ལ་ང་ཚོ་ཌེ་སི་ཀོ་ལར་རེད་བ། ད་ཕལ་ཆེར་གཞུང་གི་སི་ཀོ་ལར་ཤིབ་རག་ན་ད་ག་རེད་བ། སི་ཀོ་ལར་ཤིབ་མེད་པ་ཡིན་ན་ད་ཕིས་བཀང་དགོས་རེད་བ། ཨ་ནི་བཀང་ཡོང་དུས་ད་སྤུ་གུ་མང་རུ་མང་རུ་མང་རུ་ཕྱིན་དུས་འགྲོ་སོང་ཆེ་རུ་ཆེ་རུ་རེད་བ། འདི་གའི་འདི་ལ་ད་ང་ཚོ་གི་སྦྱིན་བདག་གི་རིགས་ཁ་ཤས་ཤིག་ཡོད། ཨ་ནི་སྤུ་གུ་རེ་ཙམ་གཉིས་ཙམ་གྱི་སྦྱིན་བདག་བྱས་བསྡད་མཁན་རིགས་ཅིག་ཡོད། འདི་ག་ནང་བཞིན་ད་ཕྱི་རྒྱལ་ངོ་ཤེས་པ་འདྲ་བོ་དེ་འདྲས་ཅིག་ཡོད། ཨ་ནི་ང་རང་གི་དེ་ཆོས་དང་མ་ཎི་དང་དེ་འདྲས་བཤད་ཡ་འདྲ་བོ་དེ་འདྲས་ཡོད་རེད། དེ་འདྲས་ཀྱི་འབུལ་བ་དེ་ཚོ་ཡང་དེ་འདྲས་ལ་བླུག་ཡ་འདྲ་བོ་དང་ཅིག་བྱས། ཨ་ནི་ཕྱི་གོས་དེ་བ་ལ་ང་ཚོ་འཁྲབ་སྟོན་འདྲ་བོ་ཞིག་ན་མི་འདུག་དཀྱིལ་འཁོར་བླུག་ཡ་དང་། ཨ་ནི་སྡོམ་པ་འདོན་ཡ་དང་ཞབས་བརྟན་བྱེད་ཡ་དེ་འདྲས་རིགས་འགྲོ་གི་ཡོད་རེད། དེ་འདྲས་དེ་ཡོང་བ་དེ་གང་ཡོང་བ་དེ་ད་སློབ་གྲྭ་དེ་ལ་འགྲོ་གི་ཡོད་རེད། ད་དེ་ནང་ན་60%ཙམ་ཨ་ནི་སྤུ་གུ་གི་ཤེས་ཡོན་སྒང་ལ་བཏང་གི་ཡོད་རེད། ཕྱི་རྒྱལ་གྱི་དངུལ་རེད་ག་རེ་ཡོང་གི་ཡིན་ན་སུས་པེ་ཤ་སྤྲད་པ་ཡིན་ན་སྒོར་མོ་100སྤྲད་ན་60%དེ་ང་ཚོ་གི་སྤུ་གུ་གི་ཤེས་ཡོན་མ་རྩ་ལ་འགྲོ་གི་རེད། 20ཙམ་ཞིག་དེ་ད་ཁོར་ཡུག་དང་དགོན་པ་ལྷ་ཁང་བཞེངས་ཡ་དང་འདི་ཚོ་ལ་འགྲོ་བསྡད་ཡོད་རེད་བ། མང་ཆེ་ད་འདི་འདྲ་བོ་ཞིག་རེད། ད་ལྟའི་ཆ་ལ་དམིགས་བསལ་གྱི་ད་ཅིག་སི་ཀོ་ལར་ཤིབ་རག་མཁན་འདི་ཚོ་རག་བསྡད་རེད་བ། དེ་གཞན་ད་ང་ཚོ་གི་ཐབས་ཤེས་རང་བཏིང་བྱས་ད་ལྟ་ཅིག་འགྲོ་བསྡད་ཡོད་རེད། དེ་འདྲ་ཞིག་རེད། སྐུ་ངལ་དེ་འདྲ་འཕྲད་མི་འདུག་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་བ། ད་ཡིན་ན་དཀའ་ངལ་ལ་ཡིན་ཏེ་ད་ཁོ་གདོང་ལེན་བྱས་རེད་བ། རེད་བ། དཀའ་ངལ་འདུག་ལབ་ནས་ཨ་ནི་བཞག་བཞག་པ་ཡིན་ན་ཁྱོན་ནས་ཁོ་ཡོང་ཡས་ཁྱོན་ནས་མི་འདུག་བ། དཀའ་ངལ་འདི་ལ་འཛིང་སོང་ན་ཁོ་ཅིག་ཁོ་ཆག་འགྲོ་ཡས་ཡོད་རེད་བ། ད་ལྟ་ང་ཚོ་ཚོགས་པ་དེ་དཔེ་ཆེན་པོ་དང་ཆེན་པོ་ཡོད་མཁན་མ་རེད། རེད་བ། ད་ལྟ་ཅིག་ཁོ་ཚོགས་པ་ཆུང་ཆུང་འདྲ་ཞིག་རེད་བ། ཨ་ནི་ད་སྤུ་གུ་100སྐོར་ཅིག་ཡོད་རེད། ཨ་ནི་ཡིན་ན་ན་འཛིན་སྐྱོང་གི་ལས་ཀ་དེ་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཡང་ཚབས་སུ་ཚུད་པོ་ཡོད་རེད། ཡང་ང་ཚོ་གི་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་དམ་ཚིག་མཐུན་པོ་བྱས། ང་རང་གི་ནད་འདྲ་ཞིག་ཁྲིད། ཨ་ནི་ང་ཚོ་བསམ་བློ་འགྲོ་བསྡུར་བྱས། ཨ་ནི་ལས་ཀ་གང་འཇོན་པ་དེ་བྱས། མ་འཇོན་པ་དེ་གཡོལ་བཞག་ཨ་ནི་འདི་འདྲ་འདི་འདྲ་བྱས་ནས་ད་ཚབས་སུ་ཚུད་དོགས་པོ་ཡོད། དཀའ་ངལ་ད་ཡོད། ད་དཀའ་ངལ་ད་ཁོ་ག་རེ་ཡིན་ནའི་ཡོད་རེད་བ། ད་སྤྱི་བཏང་ནས་ཁོ་ཅིག་སློབ་ཕྲུག་ཆ་བཞག་ན་སྤུ་གུ་70་80བསམ་བློ་བཏང་ཡོང་དུས་བ་ལ་ཁོ་ག་རེ་ཡིན་ན་ཅིག་རེད་བ། ལས་གཞི་ག་འདྲ་ཞིག་བཏོན་ན་ལ་དྭགས་ལ་ལས་སླ་པོ་མ་རེད་བ། འཛུགས་སྐྲུན་གྱི་ཆ་ནས་ལས་སླ་པོ་མ་རེད། དཔལ་འབྱོར་གྱི་ཆ་ནས་ལས་སླ་པོ་མ་རེད། དཀའ་ངལ་མང་པོ་ཡོད་རེད། ཡོད་ན་ཡང་ད་དཔེ་ཚང་མས་ཀྱི་དཀའ་ངལ་ལ་ཡང་གདོང་ལེན་བྱས་ནས་ཡག་ཐག་ཆོད་འགྲོ་དུས་ད་ལྟའི་ཆ་ལ་ནི་ལམ་འགྲོ་ཡག་ཐག་ཆོད་ཡོད། ད་ཆ་ལ་ནང་ལོ་མང་པོ་འགྲོ་གི་རེད། ཅིག་ཡིད་ཚིམ་པོ་འདྲ་བྱུང་གི་འདུག་ཐུགས་བློ་ཁེངས་པོ་འདྲ་བྱུང་། ཨོ་ད་དེ་ད་ལྟའི་བར་དུ་ང་དཔེ་ད་བློ་རེ་ཞིག་བསྡད་དེ་ཡོད། ད་སྤྱི་བཏང་ནས་ད་ཁོ་བསམ་བློ་འཁྱེར་ཕྱོགས་འདྲ་མི་འདྲ་རེད་བ། ང་ཚོ་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་རེད། འཛུགས་སྐྲུན་ཆེད་ལ་འགྲོ་སོང་བཏང་རེད། ཁྱེད་རང་ཚོ་གཟིགས་ཡོད་རེད། འདི་ཚང་མ་ལོ་15ནང་ལོགས་རེད། ད་འདི་ཁོ་པེ་ཤ་འགྲོ་སོང་འགྲོ་ཡོད་ན་ཁང་པ་ལྷག་བསྡད་ཡོད་རེད། ཅ་ལག་དེ་ནང་ལོགས་ལ་སླེབས་བསྡད་ཡོད་རེད་མ་གཏོགས་ཨ་ནེ་ཤི་ཕྱི་ལོགས་ལ་འགྲོ་ཡོད་མ་རེད། ད་སྤུ་གུ་ཚོ་གི་ཤེས་ཡོན་གྱི་ཆ་ནས་ཡང་ད་ང་ཚོ་འགྲོ་སོང་དང་སྤུ་གུ་གི་ཤེས་ཡོན་བསྡུར་བ་ཡིན་ན། རེད་བ། ད་ང་ཚོ་འགྲོ་སོང་ལ་དཔག་པའི་སྤུ་གུ་ཤེས་ཡོན་ཆེན་པོ་དེ་ག་ཚོད་ཆགས་ཡོད་མ་རེད། ཡིན་ན་དཔེ་ཡིད་ཚིམ་བསྡད་ཡོད། ངས་འགྲོ་སོང་སྟོབས་ན་ཞིག་བཏང་ཡོད་དེ། འགྲོ་སོང་དཔག་པའི་ད་སྤུ་གུ་དེ་འདི་འདྲ་ཆགས་དགོས་རེད། འདི་འདྲ་ད་ཆགས་ཐུབ་ཡོད་མ་རེད། ཡིན་ན་ཡང་གནས་སྟངས་ཅིག་ལ་བལྟས་པ་ཡིན་ན་དཔེ་མི་སྲིད་ཡར་རྒྱས་རེད། སྤུ་གུ་གི་འཕྲོད་བསྟེན་གྱི་ཆ་ནས་རེད། དང་པོ་སྤུ་གུའི་འཕྲོད་བསྟེན། འདི་ག་ནས་ཞལ་ལག་འདི་ག་ནས་སྤུ་གུ་གི་ཤེས་ཡོན། རེད་བ། འདི་འདྲའི་གནས་སྟངས་ཕྱིན་པ་ཡིན་ན་ད་ཁྱད་དགོས་ཀྱི་མེད་སྐྱོ་གི་སྤུ་གུ་ཅིག་ང་ཚོ་ཙོག་ཙོག་རེ་རེད་ཐུབ་ཡོད་རེད། རེད་བ། འདི་སློབ་གྲྭ་འདི་ཨིན་སི་ཊི་ཊུ་ཊི་འདི་དཔེ་ཨིན་སི་ཊི་ཊུ་ཊི་གཞན་དག་དང་དཔེ་ཁག་ཁག་རེད། ང་ཚོ་འདིའི་སྤུ་གུ་འདི་ནང་ལ་ཉར་ཡོང་དུས་ཕ་མ་དེ་ལ་པེ་ཤ་སྤྲད་ཡ་འདོད་ཡས་མི་འདུག་སྤུ་གུ་དེ་སློབ་སྦྱོང་ཡག་པོ་འདོད་ཡས་མི་འདུག་བརྒྱ་ཆ་རྦད་དགོས་རེད། 70་80རག་རྒྱུ་རེད་འདོད་རེད་མི་འདུག་རེད་བ། ཨ་ནི་མི་ཚང་དེ་ཡག་པོ་རེད་འདོད་ཡས་མི་འདུག་རེད་བ། ཨ་ནི་ཅིག་འདིའི་བརྒྱུད་ནས་རེད་བ། ཚོགས་པ་ལ་ཞལ་འདེབས་རག་ས་རེད་རག་ས་མ་རེད། རེད་བ། ཨིན་ཊར་བིའུ་མང་པོ་བྱས་ནས་ལེན་གྱི་ཡོད་རེད་པས་ཟེར་ན་འདི་ལེན་གྱི་ཡོད་མ་རེད། ང་ཚོ་མགོ་ལོག་དེ་རེད། ང་ཚོའི་སྤུ་གུ་དེ་ལ་མཐུན་རྐྱེན་དེ་ཏག་ཏག་འདུག་ཡས་མི་འདུག་བརྒྱ་ཆ་ཁོ་ལ་ཡག་པོ་ཡོད་འདུག་ཡས་མི་འདུག་ལྟ་གི་ཡོད་མ་རེད། བརྒྱ་ཆ་ཡག་པོ་ཡོད་ན་ཡོད། མེད་ན་མེད། ཁོ་ལ་མཐུན་རྐྱེན་བཟང་པོ་ཡོད་ན་ཡོད། མེད་ན་མེད། རེད་བ། འདི་ང་ཚོ་གི་མགོ་ལོག་བསམ་བློ་ཞིག་བཏང་ནས་འདི་འདྲ་བྱས་ཡོང་དུས་ལ་སྤུ་གུ་སྐྱོ་རུ་སྐྱོ་ཚད་དེ་ལེགས་པོ་ཡོད་རེད། སློབ་གྲྭ་གཞན་དག་ལ་ཕྱིན་པ་ཡིན་ན་ཕ་མས་པེ་ཤ་སྤྲད་ཐུབ་འདུག་ཐུབ་མི་འདུག་ཕིས་སྤྲད་ཐུབ་འདུག་ཐུབ་མི་འདུག་ལས་འགན་འདུག་ཡས་མི་འདུག་རེད་བ་ཡ། ཨ་ནི་མང་པོ་ཞིག་བརྒྱ་ཆ་འདུག་ཡས་མི་འདུག་ལྟ་གི་རེད་བ། ཨ་ནི་པེ་ཤ་ཡག་པོ་སྤྲད་ཡོད་ན་ལེན་བཞག་གི་རེད་བ། སྤྲད་མེད་ན་ལེན་གོ་ལེན་གི་མ་རེད་བ། ང་ཚོ་འདི་མ་རེད། ང་ཚོ་དགུ་མཇུག་མགོ་ལོག་པའི་ཁོ་རང་མགོ་རྟིང་ལོག་བཞག་ཡོད་རེད། འདི་འདྲའི་ཆ་ནས་ཡང་ང་ཚོ་ལ་ཡང་སྤོབས་པ་ཡོད་དེ། དེ་ང་དགའ་བོ་རེ་ཞིག་ཡོད། ད་ལྟའི་ཆ་ལ་ང་རང་ད་ཡིད་ཚིམ་པོ་རེ་ཞིག་ཡིན། སོ་སོ་གིས་ད་ལོ་མང་པོ་ཞིག་ལས་ཀ་བྱས་པ་རེད། བྱས་པ་ནང་བཞིན་ཅིག་ད་ པས་གྲུབ་འབྲས་ཆེན་པོ་ཞིག་ནི་སོ་སོ་ལ་རེ་བ་ཟེར་མཁན་ཡོད་མ་རེད་པ། ཡ་སོ་སོ་གི་ལས་ཀ་ལ་དཔག་པའི་ད་གྲུབ་འབྲས་ཆེན་པོ་ཡིན་བསམ་གི། སུས་བཟང་རིན་ཆེན་བཅོས་ཏེ་སྙིང་པོ་ཁྱེད་ལ་བསྟན་ཏེ་ནང་དབང་རྩ་བ་བཙུགས་ལ་རིང་མེད་བཅོས། བཅོས་པའི་ཁ་ཆ་བརྟན་པོ་མན་པའི་ན། ཉམ་ཆུང་བུ་མོ་ངའི་ལམ་ཅི་ལ་བསྟན་ཏེ་སྐྱོད་པིན། ད་མ་འོངས་པའི་འཆར་གཞི་ཟེར་ན་ད་ང་ལས་ཀ་འདི་རང་མུ་མཐུད་ནས་བྱེད་འཆར་གཞི་ཡོད། མུ་མཐུད་ནས། ད་སྤུ་གུ་ཚོ་སློབ་སྦྱོང་དེ་ངའི་གཙོ་བོ་རེད། པས་ངས་ལབ་ཀྱི་ཡོད། སྤུ་གུ་གི་ཕིས་དང་དེ་འདྲ་གི་པེ་ཤ་འདང་གི་མེད་ན་ཨར་ལས་མཚམས་བཞག་ཤོག་ཟེར། ཁང་པ་འཛུགས་སྐྲུན་བྱེད་ཡ་རེད། ཅ་ལག་ཉོ་སྤྲོད་བྱེད་ཡ་རེད། མཚམས་བཞག་ཤོག་འདི་གལ་ཆེན་པོ་གང་ཡང་མི་འདུག་ར། འདི་འཐུས་ཤོར་འགྲོ་ཡས་གང་ཡང་ཡོད་མ་རེད་པ། ཁོ་ད་ལོ་རྒྱག་མ་ཐུབ་པ་ཡིན་ན་ང་ཚོ་ལ་དཀའ་ངལ་སྐྱེ་གི་ཡོད་མ་རེད། ད་ལོ་ཁང་པ་རེ་ཞིག་ལང་གི་ཡིན་ན་འདི་ད་ལོ་མ་འགྲུབ་ན་དཀའ་ངལ་ཡོད་མ་རེད། ད་འདི་གཙོ་བོ་སྤུ་གུ་ཡི་ཤེས་ཡོན་འདི་ལ་ཤུགས་རྒྱབ། འདི་ཡག་པོ་རེ་ཆགས་པ་ཡིན་ན་ད་ནི་མང་པོ་ཞིག་ཆགས་ཀྱི་རེད་བ། དེ་ནི་ང་ཚོ་ཕན་ཐོགས་མང་པོ་ཞིག་ལེན་དགོས་རེད་བ། སྤུ་གུ་ཅིག་ཆ་བཞག་པ་ཡིན་ན་ཨེམ་ཆི་རེ་ཞིག་ཐོན་པ་ཡིན་ན། ང་ཚོས་ཀྱི་མི་གཅིག་མ་གཏོགས་བཟོས་ཡོད་མ་རེད་བ་ཕན་ཐོགས་དེ། ཡིན་ན་ཁོས་ཀྱི་མི་བརྒྱ་ཕྲག་མང་པོ་ལ་ཕན་ཐོགས་བྱུང་རེད་བ། རྟོགས་རེད་བ། ད་ཌོག་ཊར་ཞིག་བཟོ་གི་ཡིན་ན་རེད། ག་རེ་ཡིན་ནའི་རེད་བ། ད་དཔེ་ཁོ་རང་འདི་བྱས་ང་ཚོས་ཀྱི་མི་གཅིག་མ་གཏོགས་བཟོ་གི་ཡོད་མ་རེད། ད་ཁོས་མི་གི་དགེ་རྒན་ཞིག་ཕྱིན་པ་ཡིན་ན་ད་ལོ་15་20་ཚོའི་ལས་ཀ་བྱས་པ་ཡིན་ན་མི་དཔེ་ཁོ་རང་སྟོང་ཕྲག་མང་པོ་ལ་ཕན་ཐོགས་མཁན་ཅིག་ག་ཚོད་ཕན་ཐོགས་ཀྱི་མེད་ན་མ་མཐའ་ལ་གཅིག་ལབ་ཐུབ་མཁན་ཞིག་དང་འབྲེལ་བ་བྱེད་མཁན་མི་ཞིག་དེ་བྱུང་ཚར་བ་དེ་ང་ཚོ་གི་དམིགས་ཡུལ་དེ་གཙོ་བོ་ཡིན། འདི་མི་ད་མ་འོངས་པ་ནས་ད་ང་ཚོ་བོད་ཤི་བའི་རྗེས་ལ་ཡང་ཁོ་མུ་མཐུད་ནས་ཁོ་རྒྱུད་པ་འདྲ་བོ་ཅིག་ལྷག་བསྡད་ཀྱི་རེད་བསམ་གྱི་རེ་བ་ཡོད་རེད་བ། ངས་སྤུ་གུ་ཚོར་ལབ་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་དང་། རེད་བ། སློབ་སྦྱོང་ཡག་པོ་བྱེད། འདི་བྱེད་ཐུབ་པ་ཡིན་ན་ཨ་ནི་མི་སྟོང་ཕྲག་ཁྲི་ཕྲག་ལ་ཡང་ཕན་ཐོགས་ཡོད་བྱ་གི་རེད་ད། ཨ་ནི་པེ་ཤ་དེ་གནས་ཚུལ་གཅིག་པོ་མ་རེད་ཟེར། ད་ཁོ་པེ་ཤ་བཟོས་པ་ཡིན་ན་ཁྱོད་རང་ཚོ་གི་མི་ཚེ་གང་པོ་ནང་ལ་ཀ་རོར་ཁ་ཤས་བཟོ་ཐུབ་ཐུབ་པ་རེད། དེ་ལ་ནི་བཟོ་ཐུབ་ཐུབ་པ་མ་རེད། རོ་ཡ། ད་དཔེ་བསམ་བློ་ཞིག་བཏང་ན་པེ་ཤ་རྫོགས་ནས་མི་སྐྱོ་ཆགས་པ་ཡིན་ན་ལས་ཤུལ་དེ་དཔེ་ཁོ་རང་ལོ་སྟོང་ཕྲག་བསྡད་སྲིད་ཀྱི་རེད་བ། ཨོ་དེ་འདྲས་ཀྱི་ད་ཕན་ཐོགས་ཀྱི་བསམ་བློ་ཞིག་བཏང་ནས་ཅིག་ལས་ཀ་བྱེད་ཀྱི་ཡོད་རེད། དགེ་བཤེས་ལགས་ད་ལྟ་དགེ་བཤེས་ལགས་ལ་ད་གཞན་ཕན་ཀུན་སློང་འདི་ཅིག་ཕྱག་ལས་གནང་ཡ་ཆོག་ར། དེའི་གི་ཀུན་སློང་གཙོ་བོ་དེ་ག་འདྲས་ཐེབས་སོང་རེད་ད་དེ་འདྲས། ད་འདི་འདྲས་ཀྱི་ལས་ཀ་བྱེད་ཀྱི་བརྒྱུད་རིམ་ནང་སླེབས་ཚར་བ་དེ་ཡིན་དུས་ད་ཅིག་མ་རྩོམ་པ་ནི་མཆོག་ཡིན་ཏེ། རྩོམ་ན་ལྡོག་པར་མི་བྱའོ། ཡང་ན་ལས་ཀ་ལས་དེ་རྩོམ་རྒྱུ་ཡོད་མ་རེད། རྩོམ་སོང་ནས་ཨ་ནི་ད་མ་ལྡོག་པ་ཅིག་མུ་མཐུད་ནས་བྱས་བྱས་ར། འདི་གལ་ཆེ་ཤོས་འདྲ་ཞིག་མཐོང་སོང་། ཨ་ནི་ད་ཁ་ཡོད་ལག་ཡོད་ཀྱི་ལས་གཞི་མང་པོ་ཅིག་ཕན་ཐོགས་འདྲ་ཞིག་མཐོང་སོང་། ད་སྤུ་གུ་ཚོ་དེ་སྨ་སློབ་སྦྱོང་འདྲ་ཞིག་བྱས། སྤུ་གུ་ཚོ་ཡང་ད་མ་འོངས་པ་ནས་ཡག་པོ་རེ་ཆགས་ས་རེད་ལབ་དུས་སོ་སོ་ཡང་སྤོབས་པ་རེ་བྱས་ཅིག་སྐྱེས། ཨ་ནི་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་རྒྱུ་གི་སོ་སོ་གི་ཆོས་བཤད་ཡ་འདྲ་བོ་དེ་འདྲ་རེད། ཡང་ཅིག་སྒོམ་སྒྲུབ་ཉམས་ལེན་བྱེད་ཡ་འདྲ་བོ་ཞིག་རེད། མི་མང་ལ་ཡང་ཨ་ནི་སྤྱི་ཚོགས་ཀྱི་ལས་ཀ་བྱེད་དུས་མི་མང་ལ་ཕན་ཐོགས་ཡ་དང་འདི་ཚོ་གི་ལས་ཀ་ཞིག་དེ་ག་གྲུབ་འབྲས་འདྲ་བོ་ཅིག་ག་ལ་གང་འཚམ་ཐོབ་དུས་སོ་སོ་ལ་ཡང་ནི་ད་སྤོབས་པ་སྐྱེ་ཡ་དང་ཨ་ནི་ད་གདེང་སྐྱེད་འདྲ་ཞིག་ལས་བྱེད་རོགས་ད་འདི་འདྲ་འདི་འདྲ་ཞིག་ལས་རྒྱུ་རེད། རང་ཉིད་ཀྱི་ལུས་པོ་བཀུར་ས་མི་འདུག་ང་ཕྱུག་པོ་ཡིན་ཟེར་ཏེ་ཐར་ས་མི་འདུག་ང་ཉམ་ཆུང་ཡིན་ཟེར་ཏེ་ཕུད་ས་མི་འདུག་ལ་ནི་ཆོས་རྒྱལ་གྱི་མདུན་ལ། ད་ལྟ་སྐུ་མདུན་བཀའ་སློབ་ཕེབས་པ་ནང་བཞིན་གྱི་རེད་ད། ཕྱོགས་གཅིག་ནས་ཚབ་ཚུད་མདོག་ཁ་པོ་མཐོང་ཡ་ཡོད་རེད། ཕྱོགས་གཅིག་ནས་དཔེ་ཁོ་རང་གནས་སྟངས་སྐྱོ་བོ་རེད་བ། རེད་བ། གནས་སྟངས་སྐྱོ་བོ་རེད་བ། ལྷག་དོན་བོད་བརྒྱུད་ནང་བསྟན་གྱི་གནས་སྟངས་དེ་ཚོ་ད་གཅིག་བྱེད་དུས་ད་མཁན་པོ་ཡོད་རེད། དགེ་བཤེས་ཡོད་རེད། བླ་མ་ཡོད་རེད། སྤྲུལ་སྐུ་ཡོད་རེད། ད་དགོན་པ་ཆེན་པོ་ཆེན་པོ་ཡོད་རེད་བ། ཡིན་ནའི་དཔེ་ཞེ་པོ་ཞེ་པོ་ཅིག་དཔེ་ཧྲ་ཐག་ཐག་ཅིག་མ་རེད་བ། ཡིན་ནའི་ད་སྐུ་མདུན་བཀའ་སློབ་ཡང་སེ་ཕེབས་ཀྱི་འདུག་བ། ཨ་ནི་དེ་ཧི་མ་ལའི་རི་རྒྱུད་དེ་ཚོ་ལ་འགན་ཡོད་རེད་ད་གསུང་ཡ་གི་གནད་འགག་མང་པོ་ཡོད་རེད་བ། རེད་བ་ཡ། ཡོད་ད་ལྷོ་ཕྱོགས་ལ་ཤུགས་ཆེ་ཡོད་རེད་བ་ཡ། གྲྭ་པ་ཧི་མ་ལའི་རི་རྒྱུད་ལས་ལྷོ་ཕྱོགས་མང་ཡོད་རེད། ད་ལྷོ་ཕྱོགས་པ་ཁྱེད་རང་ཚོ་ཡིན་ད་གཞན་དག་ལ་ཆོས་དད་ཡོད་མ་རེད་གསུང་གི་མི་འདུག་ད་འདི་གནད་འགག་ཅིག་ད་ཤེས་ར་ཡོད་ར། ད་འགྱོད་པ་སྐྱེས་ཏེ་ཕན་པ་མི་འདུག།